ཨོ་ཧྥ་རན་སི་སྐད་སྦྱང་མཁན་བོད་པའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་གི་སློབ་ཚན་མར་ཊེ་སློབ་ཀྱི་ཡིན། ཨོ་སློབ་ཀྱི་ཡིན། འདི་22པ་རེད། ནང་དོན་འདི་ཨོང་། ཨོ་དང་ཨེན་མཉམ་དུ་བྲིས་དུས་ཨོང་ཀློག་དགོས་རེད་དེ། བོད་ཀྱི་རྡོག་ལ་གི་སྒྲ་གདངས་ཡིན་ལབ་ན་ཨ་ང་ཨོང་། དེ་ལྷ་སའི་སྒྲ། མཐའ་མ་ག་འདི་མ་ལབ་ན་ཨོང་ཆགས་ཀྱི་རེད། རེད་བ། ཨོང་། ཨ་ནི་དེ་དོན་དག་ལ་འདྲ་མིན་འདྲ་ཡོད་རེད། དཔེ་ཆ་བཞག་ན་ལ་དོན་ནང་བཞིན་ཡོད་རེད། ཡང་མིན་ན་ཐོག་ལ་ཡོད་རེད། བྱ་ཚིག་དང་རྒྱན་དོན་དག་ཡང་ཡོད་རེད། ཨ་ནི་ཚིག་དུམ་ཁ་ཤས་ནང་ལོགས་ལ་དམིགས་བསལ་ཡང་ཡོད་རེད། ཨ་ནི་ཚབ་ཚིག་གི་དོན་དག་ཡང་ཡོད་རེད། ཨོ་ཡ། ཨ་ནི་དོན་དག་དེ་སྐོར་ལ་དེ་འདྲ་མིན་འདྲ་ཡོད་རེད་ཙང་དེ། དཔེ་ཆ་བཞག་ན་ཚིག་གྲུབ་ནང་ལོགས་ལ་ང་ཚོ་ག་རེ་ལྟ་གི་རེད། ཨ་ནི་གཅིག་བྱས་ན་ཡུལ་མིང་མོ་ཚིག་ཡིན་ན་དེ་ལ་དོན་དང་དཔེ་ཆ་བྱེད་དུས་དེ་en France དཔེ་ཆ་བཞག་ན་དེ་ en Allemagne། ཨ་ནི་དོན་དག་ཐོག་ལ་དཔེ་ཆ་བྱེད་སྐབས་སུ་གཅིག་བྱས་ན་དེ་en train ཡང་མིན་ན་ en métro། ཨོ་ཡ། སྐབས་དེ་དུས་དེ་བོད་ཚིག་ཡང་མོ་ཚིག་ཡང་གཅིག་པ་རེད། ཨ་ནི་རྒྱ་ཡིག་གི་སྐོར་ལ་དང་ཡང་ en français ལ་སོགས་པ་ཡོད་རེད། ཨ་ནི་བྱ་ཚིག་དང་རྒྱན་ལབ་དུས་བོད་ཀྱི་ཐོག་ལ་ཧྥ་རན་སིའི་ཐོག་ལ་གང་འདྲ་ཆགས་ཀྱི་རེད། en travaillant དེ་ travailler དེ་ཚང་མ་ལ་བསྐྱར་དུ་གསལ་བྱེད་སྡོམ་དགོས་རེད། དེ་ནས་ A N T སྡོམ་དགོས་རེད། འདི་ལ་ཡང་ཨོང་སྒྲ་དོན་བྱེད་ཀྱི་རེད། en travaillant ལས་ཀ་བྱེད་ཀྱིན། en regardant ལྟ་གིན། en lisant ཀློག་གིན། ཨོ་ལ་སོགས་པ། ཨ་ནི་ཚིག་དུམ་ཁ་ཤས་ནང་ལོགས་ལ་དཔེ་ཆ་བཞག་ན་ en plastique, en laine, en cuir། ཅ་ལག་འདི་ག་རེ་ཐོག་ལ་བཟོ་ཡ་ཡོད་རེད་དེ་ལ་སོགས་པ་ཡོད་རེད། ཨ་ནི་ en haut འདི་ལ་ཡར་ལ། en avance སྔོན་ལ། en bonne santé བདེ་ཐང་ངང་གནས། ཨོ་ཡ། en premier ཐོག་མར། en effet འདི་དམིགས་བསལ་རེད། en ce qui concerne དེ་ཚོ་ཚང་མ་འགྲེལ་བཤད་བྱེད་ཀྱི་རེད་དེ་སློབ་ཚན་འདི་ནང་ལོགས་ལ། ཨོ་ཡ། ཨ་ནི་ཚབ་ཚིག་གི་སྐབས་སུ་དེ་ tu en as དཔེ་ཆ་བཞག་ན་ཁྱེད་རང་དེ་སྐོར་ལ་ཁྱེད་ལ་ཡོད། vous en voulez ཁྱེད་རང་འདི་ལ་དགོས་པས། il en a pris ཁོང་འདི་ལ་ལེན་སོང་། il m'en faut ང་ལ་འདི་འདྲ་དགོས། འོ་དེ་en ག་དུས་ཡིན་ནའི་དེ་ཚབ་ཚིག་ང་ཚོའི་སྔོན་མ་གི་སྐད་ཆ་ནང་ལོགས་ལ་དང་འབྲེལ་བ་ཡོད་རེད། Vous vous en souvenez ཡང་མིན་ན་ tu en fais ལ་སོགས་པ་ང་ཚོ་དེ་ཚོ་ཚང་མ་འགྲེལ་བཤད་བྱེད་ཀྱི་རེད། དེ་ནས་འགོ་ཚུགས་དུས་དཔེར་ན་ཆ་བཞག་ན་རྒྱལ་ཁབ་ཡང་མིན་ན་ས་ཁུལ་གཅིག་ལ་ཡོད་པ། ཡུལ་མིང་དེ་མོ་ཚིག་ཡིན་ན། དཔེ་ཆ་བཞག་ན་ང་ཧྥ་རན་སི་ལ་ཡོད་ཟེར་ན། Je suis en France. Je suis en France. La France ལབ་ཙང་ en France ཆགས་ཀྱི་རེད། La Suisse དེ་གཅིག་པ་རེད། མོ་ཚིག་རེད། Tu es en Suisse ལབ་དུས་ཁྱེད་རང་སུད་སི་ལ་ཡོད། ཨ་ནི་ l'Italie འདི་ལ་ཡང་མོ་ཚིག་རེད། L'Italie est belle དཔེ་ཆ་བཞག་ན། བྱས་ཙང་ il est en Italie ལབ་དུས་ཁོང་ཨི་ཏ་ལི་ཡ་ལ་འདུག་ཨ་ནི་ས་ཁུལ་གཅིག་པ་གཅིག་རྐྱང་རེད། La Bretagne མོ་ཚིག་རེད་ཙང་ག་འདྲ་ལབ་དགོས་རེད་ལབ་ན། ང་ཚོ་ Bretagne ལ་ཡོད་ལབ་དུས་ on est en Bretagne། ཨོ་ཡ།